ཨ་ནི་འདི་ངས་ཁ་ལ་ཡ་ལབ་ན། ཁ་སང་འདི་རྒྱ་མི་གི་སྲིད་འཛིན་ཞི་ཅིན་ཕིང་ཕ་གི་ཀལ་ཧྥོར་ནི་ཡ་ལ་སླེབས་སོང་། ཨ་ནི་ཨ་རི་གི་སྲིད་འཛིན་མཉམ་པོ་མཇལ་འཕྲད་གནང་བྱས་ནི་ག་རེ་ཁོང་ཚོ་ཚོང་གི་སྐོར་ལ་ད་སྐད་ཆ་འགྲོ་རེད་དོ། དེ་དུས་སྐབས་ལ་བོད་མི་དེ་ཚོ་གིས་སྐད་འབོད་ཞུ་བྱས་སོང་། དེ་ནང་ནས་ད་SFT་དང་ཨ་ནི་རང་བཙན་ཚོགས་པ་དང་ཨ་ནི་ག་ལ་བ་བོད་མི་སྒེར་གྱི་ཚོགས་པ་མང་པོ་ཞིག་སླེབས་སོང་། དེ་སྦུག་ལ་མེན་དེ་ག་ལ་བ་ཕོ་གསར་དེ་ཡོད། ཁོ་མིང་ལ་ག་རེ་ཨུ་རྒྱན། ག་རེ་ཨུ་རྒྱན་ཡིན་ན་ཤི་ར་ཁོ་མིང་ཁ་སང་ཀོ་བི་འདི་རྒྱལ་བ་རིན་པོ་ཆེ་མིང་ལ་མིང་རྒྱ་བཟོ་དུས་ཙམ་པ་ཁོས་བི་ཌིའོ་བཞག་ནི་ཁོས་ཀྱི་གསལ་བསྒྲགས་ཡག་པོ་བཟོས་སོང་། ག་ལ་བ་ཁོས་ཀྱི་ཁོ་རང་སའིཌ་གི་པར་སི་པེག་ཊིབ་དེ་བཤད་ནི་ཨིན་ཇི་སྒང་ལ་ཁོས་ཀྱི་བཤད་བྱས་ནི་མི་མང་པོ་ཅིག་གིས་ལྟ་ནི་འདི་རྙོག་དྲ་འདི་དག་ག་རེ་ཡིན་པ། མི་ཌི་ཡ་གི་གཙོ་བཤད་ཕྱོགས་ཡིན་པ། དེ་འདྲའི་རྒྱལ་བ་རིན་པོ་ཆེ་ཀུན་སློང་ཨེ་འདྲ་མིན་པ་ཧ་གོ་ནས་རྗེས་ལ་ཁ་ཤས་དགོངས་དག་ལབ་འདུག་བི་ལོག་གར་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་གི་དངོས་གནས་སྡུག་ཅག་ཆེ་བསམ་ནས་དང་པོ་དེ་འདྲའི་འགྲོ་ཆེད་དོ། སྐྱོན་འགྲོ་ཆེད་དོ་རྗེས་ལ་ཁོ་ག་ཅིག་ལྟ་ནི་ཨུ་རྒྱན་འཇིགས་མེད་ལས་ཕོ་གསར་དེ་མིང་ཨུ་རྒྱན་འཇིགས་མེད་ཡིན་པ། ཕོ་གསར་ལབ་ན་ཁོ་ལོ་ཏོ་ཆེན་པོ་རེད་དོ། ད་ཁོས་ཀྱི་ཁ་སང་ག་རེ་ལབ་ཀྱི་འདུག་ན་རང་བཙན་སྐད་ཆ་བཤད་ཀྱི་འདུག་ཁོ་རང་བཙན་རེད་ཤག་ཁོ་སྐད་ཆ་བཤད་སྟངས་ལྟར་ཁོ་རང་བཙན་སྐད་ཆ་བཤད་ཀྱི་འདུག་ཁོས་ཀྱི་སི་ལོ་གན་མང་ཆེ་བོ་ལ་རང་བཙན་སྐད་ཆ་རེད་ཤག་ཨ་ནི་རྒྱ་མི་ལ་ཁོས་ཀྱི་དཔེ་མ་སྲིད་ཀྱི་འདི་ག་ལ་བར་རྒྱ་མི་འདི་ད་ང་ཚོ་ག་ཅི་ཨོ་པི་རེ་སར་ཡིན་པ་དང་ཨ་ནི་རྒྱ་མི་གི་ང་ཚོ་ལུང་པ་འདི་ཨི་ལི་ག་ལི་ཟ་བ་དང་། ཁོའི་སྐད་ཆ་འདི་ཚང་མ་འདི་རེད་ཤག་ཨ་ནི་རང་བཙན་སྐད་ཆ་བཤད་ཀྱི་འདུག་ཧྥི་རི་ཌམ་ལབ་ཀྱི་འདུག་ད་ཁོ་འགྲོ། ད་ལྟ་ལོ་ཆེན་པོ་ཞིག་ར་མར་དུ་ལོ་ཆུང་ཆུང་རེད་འདུག་འདི་ག་ལ་ཁོ་འགྲོ། ཁོ་འགྲོ་དེ་ཚོ་ད་མ་ཐོན་ནི་སྐད་ཆ་བཤད་དུས་ཙམ་པ་དངོས་གནས་རང་བཙན་ལ་དཔེ་མ་སྲིད་ཀྱི་ད་བུ་སི་ར་བོར་ཁ་ཅིག་ན་ན། ཁོ་ཕྱི་རྒྱལ་བསྡད་ས་ཉེ་ད་ཨ་ནི་གང་ལ་གང་ཚོ་སློབ་སྦྱོང་དེ་ཚོ་ཁྲ་ཁྲ་འདུག་ཨ་ནི་ཀ་རི་སི་མེ་ཊིག་འདུག་ཨ་ནི་ཁོ་གི་སྐད་ཆ་བཤད་དུས་སྤུ་གུ་ལོ་ཆུང་ཆུང་མང་པོ་ཞིག་ཨིན་སི་པ་ཡར་ཆགས་ཀྱི་འདུག་ལ་ཡིན་ད་ཁོ་འགྲོ་ཡིན་ན། དངོས་གནས་ངེད་ཀྱིས་ཡག་པོ་མཐོང་གི་འདུག་ར། ད་འདི་ང་ཚོ་ག་རེ་ལབ་ན་ང་ཚོ་ནམ་རྒྱུན་རྒྱུན་དུ་སོ་ཤལ་མི་ཌི་ཡ་ནང་ལ་རང་བཙན་གྱི་སྐད་ཆ་བཤད་བསྡད་དགོས་ར། རང་བཙན་གྱི་སྐད་ཆ་བཤད་རང་བཙན་གལ་ཆེན་པོ་ཡིན་པ་དང་། ང་ཚོ་མི་རིགས་གལ་ཆེན་པོ་ཡིན་པ་དང་ལུང་པ་གལ་ཆེན་པོ་ཡིན་པ་དང་། འདི་ཧ་གོ་ཡ་དཔེ་གལ་ཆེན་པོ་ར། འདི་ཡིན་ཙང་ནི་རང་བཙན་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་རེད་དོ། རང་བཙན་ནམ་རྒྱུན་རྒྱུན་དུ་སྤྱི་ཚོགས་ནང་ལོགས་ནང་རང་བཙན་སྐད་ཆ་བཤད་དེ་དཔེ་གལ་ཆེན་པོ་མི་མང་པོ་ཞིག་ཨིན་སི་པ་ཡར་ཆགས་ཀྱི་རེད། ད་ང་ཚོ་གི་ད་ལྟ་བཙན་བྱོལ་གཞུང་འདི་གི་རང་བཙན་སྒང་ལ་བཤད་ཀྱི་མི་འདུག་རང་བཙན་སྒང་ལ་མ་བཤད་ནི་རང་བཙན་འདི་རང་བཙན་སྒང་ལ་ད་བཤད་ནི་ཆོ་ཡོད་མ་རེད་ལབ་ཡ་འགྲོ་ད་ཨ་ནི་དབུ་མའི་ལམ་གྱི་ད་བོད་པ་ལ་བདེན་མཐའ་གསལ་གྱི་རེད་ལབ་ཡ་འགྲོ་ད་རང་བཙན་སྐད་ཆ་བཤད་མཁན་འདི་ད་ཏིས་ཅིག་རྒྱལ་བ་རིན་པོ་ཆེ་ལ་ཅིག་དད་པ་མེད་ཆོག་འགྲོ་ད་ཅིག་ཡང་ཡིད་ཆེས་མེད་ཆོག་འགྲོ་དེ་འདྲའི་ཁོང་དུ་ལ་འདུག་བྱས། རང་བཙན་ལ་དཔེ་མ་སྲིད་ཀྱི་བོད་པའི་སེམས་ནང་ནས་མ་རང་བཙན་འདི་མ་སྟོན་བཞག་སྟོན་ཡས་ཀྱི་ཊ་རའི་བྱེད་ཀྱི་འདུག་དེ་འདྲའི་དེ་ངེད་ཀྱི་དཔེ་མ་སྲིད་ཀྱི་སྡུག་ཅག་རེད་བསམ་གྱི་འདུག་ར། ག་ཅི་ལབ་ན། མི་གཅིག་གི་སེམས་ནང་ནས་རང་བཙན་མ་སྟོན་ཡས་ལ་སུ་གང་ཅིག་དེ་ཐོབ་ཐང་ཡོད་མ་རེད། ར་ཡ། ཁོ་རང་ཚོ་གཞུང་གི་དབུ་མའི་གི་སྐད་ཆ་བཤད་ནས་དུམ་ཚན་ཅིག་ཐོབ་ཀྱི་འདུག་ན། ཁོ་རང་ཚོ་ལ་སུ་གང་ཅིག་བཀག་གི་ཡོད་མ་རེད། རྒྱ་མི་ལ་ད་ལྟ་བར་དུ་ཁོ་ཚོ་གི་སྐད་ཆ་ཚར་ག་ཚད་མང་པོ་བཤད་རེད་ད། ཡིན་ན་ཡང་འདི་གི་གྲུབ་འབྲས་ཁྱད་ཐོན་ཡ་མི་འདུག་གལ་སྲིད་དབུ་མ་འདི་འདི་འདྲ་ཡག་པོ་ཡིན་ན། ད་ལྟ་བར་དུ་ཅིག་ག་ཡིན་ན་ཅིག་ལ་ལིག་རོགས་ཡ། རོགས་ཡ། དཔེར་ན་བཤད་ན། ཨེ་ནས་སི་ཊར་ཊི་བྱས་ན་ཛེཌ་ལ་མ་སླེབས་ན། དཀྱིལ་མ་དེ་བ་ད་ལིག་རོགས། ཡིན་ན་ཡང་ཁོ་ཐེངས་མ་མང་པོ་ཞིག་སྐད་ཆ་བཤད་ན་སི་ཊེབ་གཅིག་གིས་འགྲོ་ཐུབ་མི་འདུག་ཡ། སོ་འདི་ལ་འདུག་ད། ཨ་ནི་འདི་འདྲ་མང་པོ་ལོ་མང་པོ་འགྲོ་ཚར་རོ། དེ་འདྲ་ཡིན་དུས་ཨ་ནི་འདི་གི་ད་ཅིག་དོན་དག་འགྲུབ་གི་མེད་འདི་རང་ད་སྟོན་དགོས་ར་ད། ཨ་ནི་ན་ན། རང་བཙན་ད་ལས་དཔེ་དཀའ་ལས་ཁག་ལ་དགོས་ར་ད་ཁོང་ཚོ་གི། རོ་ཡ། ང་ཚོ་གི་རང་བཙན་ལེན་ཡ་ལས་སླ་པོ་ཡོད་ལབ་གི་ཡོད་མ་རེད་ད། རང་བཙན་ལེན་མཁན་ཚང་མ་གི་རང་བཙན་ལས་སླ་པོ་རེད་སུ་གང་ཅིག་བཤད་གི་ཡོད་མ་རེད་ར། ཁོང་ཚོ་གི་བཤད་བསྡད་དགོས་རེད་ད་རང་བཙན་དཀའ་ལས་ཁག་རེད་ལབ་ནས། འདི་ག་ང་ཚོ་དྲི་བ་འདི་ག་ལ་ང་ཚོ་ལ་དྲི་བ་ཁོ་ར་ཡོད་མ་རེད་ད། རང་ཡང་རང་བཙན་ལས་སླ་པོ་རེད་སུ་གང་ལབ་གི་ཡོད་མ་རེད་ད། ཡིན་ན་ཡང་ཁོང་ཚོས་དབུ་མ་དེ་ལས་སླ་བཏང་དགོས་ཤིག་འདུག་གཉིས་ཕན་ཡིན་གཉིས་སྨན་གཉིས་ཕན་ཡིན་ལབ་གི་འདུག་ད། དཔེ་མ་སྲིད་ཀྱི། བོད་པ་དང་རྒྱ་མི་གཉིས་ཆ་ལ་ཕན་ཡ་དང་གཉིས་ཆ་ལ་སྨན་ཡིན་ན་མིང་འདི་འདྲ་འགྲོ་བཏགས་འདུག་ སོ་དེ་འདྲ་ཡིན་ན་ད་གཉིས་མེད་གཉིས་ཕན་ཡིན་ན་ད་ཁོ་ཅིག་ད་དོན་དག་པུ་ར་མ་འགྲུབ་ན་ཡང་ག་ལ་ག་ལ་ད་ཅིག་སི་ཊེབ་ཁ་ཤས་ཅིག་ཡར་སླེབས་དགོས་རེད་ད། སི་ཊེབ་གཅིག་འགྲོ་མི་འདུག་ཡ། སི་ཊེབ་གཅིག་མ་འགྲོ་ན་ད་དེ་གཉིས་མེད་གཉིས་ཕན་ཆགས་མི་འདུག་རྒྱ་མི་གིས་དེ་ལ་གཉིས་མེད་གཉིས་ཕན་བརྩི་གི་མི་འདུག་སོ་དེ་འདྲ་ཡིན་དུས་ད་ད་ལྟ་ཡི་ལྐུགས་པ་ཚོ་འགྲོ་འདི་ལ་ཨུ་ཚུགས་རྒྱབ་བསྡད་བསྡད་ཀྱི་འདུག་ཨ་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་གཞུང་དང་བོད་ནང་ལོགས་ལ་རང་བཙན་འདི་མ་གནས་མེད་འདྲ་བྱེད་ཀྱི་འདུག་དབུ་མ་འདི་གོ་བརྡ་ཤེས་མ་ཤེས་སྤེལ་རོགས། བོད་མི་བརྒྱ་ཆ་100་ནས་བརྒྱ་ཆ་100་ཚང་མ་དབུ་མ་འབའ་ཞིག་གི་མོ་གོ་རང་བཙན་མོ་གོ་ལབ་ན་ར་རྒྱ་མི་གིས་འདི་ག་སྐད་ཆ་མ་བཤད་ན་ག་བྱེད་མཁན་མེད་ཡ། ར་ཡ། དེ་ཡིན་དུས། རང་བཙན་འདི་ལས་སླ་བོ་རེད་ལབ་ཀྱི་ཡོད་མ་རེད། ཁོ་རང་ཚོ་གི་ད་ལབ་བསྡད་ཡོད་རེད། རང་བཙན་དཀའ་ལས་ཡོད་རེད། ཡིན་ན་ཡང་དཀའ་ལས་ཡོད་ན་ང་ཚོ་ཐབས་ཤེས་གང་ཡང་མེད་ཨ་ཡ། རོ་ཡ། ང་ཚོ་མི་ཚེ་གཅིག་བློས་བཏང་ན་བཏང་ཡ་རེད། རོ་ཡ། ཇེ་ནེ་རེ་ཤན་མང་པོ་ཅིག་རང་བཙན་མ་རག་ནི་བསྡད་པ་ཁེལ་ན་བསྡད་རེད། ཡིན་ན་ཡང་སོ་སོ་གི་མེ་དེ་རང་བཙན་གི་མེ་དེ་ནམ་ཡང་སེལ་མ་རེད་ད། རང་བཙན་མེ་དེ་པཱས་ཨོན་བྱས་རོགས། དབུ་མ་གི་སྐད་ཆ་བཤད་ནི་རང་བཙན་མེ་དེ་སེལ་བསམ་བཏང་གི་འདུག་རང་བཙན་མེ་དེ་སེལ་ཚར་ན་ཨ་ནི་བོད་མིའི་སེམས་ནང་ལ་ད་སྲོག་མེད་འགྲོ་ཆགས་ཚར་ད། དྲང་པོ་བཤད་ད་ཨ་ནི་ད་ག་ལ་བར་ད། དབུ་མ་ལེན་ནི་ག་ཅིག་བར་ད། མི་གཅིག་གི་སེམས་ནང་ལ་དཔེ་སྲོག་ད། ཁོ་ལ་ཕི་ལིང་གེ་གོ་ཅིག་མེད་ནར་ད། ཨ་ནི་དབུ་མ་ལེན་ནི་ག་ཅིག་བར་ད་མི་དེ་ད་ཤི་རོགས་འགྲོ་ཆགས་ཚར་ད། དེ་འདྲ་ཡིན་དུས། དབུ་མ་ལ་དེ་ད། ད་ཆོ་མེད་ཅིག་ཅག་ལར་ད་དྲང་པོ་བཤད། ཡག་པོ་ཞིག་མཐོང་མི་འདུག